པ་ཚང་མ་ལ་བསྐྱར་དུ་མཇལ་བ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་ཚོང་ཁང་བསྡད་བསྡད་ཡོད་ར། ཨ་ནི་ད་ལྟ་ཀུ་སང་སློབ་གྲྭ་ལེན་བྱས། ཨ་ནི་ཡིན་དེ་བྱས་ནས་འོང་། སློབ་གྲྭ་ལེན་ལ་ད་ད་ལྟ་སློབ་གྲྭ་ལེན་ཚར་ཡིན་ར། ཆུ་ཚོད་10་དང་སྐར་མ་15་ཙམ་ལ་ཨ་ནི་ཁོང་ཚོ་སློབ་གྲྭ་གྲོལ་གོ་རེད། འོ་དེ་སློབ་གྲྭ་གྲོལ་ད་དེ་ལས་ཁོ་ལ་ད་ལྟ་དེ་རྔན་པ་རུ་སྤྲད་བཞིན་བཞག་ཡོད། ཨ་ནི་ཁ་ཤས་ལ་སློབ་གྲྭ་དེང་སང་ཊི་ཕིན་མ་ཁུར་ལ་སོ། ཊི་ཕིན་མ་ཁུར་ལ་དེ་ཨ་ནི་ཊི་བྷི་རེག་ནང་ལ་བཏང་ཡ་དེ། ཨ་ནི་ཡིན་དུས་ཨ་ནི་ང་ཚོས་ཁོ་ལ་ཚུར་སླེབས་པ་དང་རྔན་པ་རུ་སྤྲད། ཨ་ནི་ཇུས་རུ་ཆུ་རུ་སྤྲད། ཨ་ནི་བྱས་ནས་ཨ་ནི་ང་མར་ཌི་ཀེ་ཐི་ལོན་འགྲོ་བསམ་སོང་། ཁ་སང་ནི་ཁོ་ལ་ཆུ་ལྷམ་ཉོ་ཡ་རག་མ་སོང་། ཆར་པ་རྒྱག་དུས་ཨ་ནི་ཆར་དུས་འོ་དུས་ཆུ་ལྷམ་དང་ཆར་ཁེབས་དགོས་ཡ་དཔེ་གལ་ཆེན་པོ་རེད་དོ། ཆར་ཁེབས་ད་ཁ་སང་རག་སོང་། ང་ཚོ་པལ་ཊན་བ་ཛར་དང་དེ་བ་ནས་རག་སོང་ཡ། ཨ་ནི་ཆུ་ལྷམ་དེ་རག་མ་སོང་ཡ། པལ་ཊན་བ་ཛར་གང་ས་ཚེ་རག་མ་སོང་། མ་མ། ཨ་ནི་མོལ་ལ་ལྟ་ཡ་རག་མ་སོང་། ཨོན་ལའིན་ལྟ་དུས་རག་མ་སོང་། ཁ་ཤས་འདུག་དེ་ཡོད་གོང་ཆེན་པོ་ཡིན་འདིར་ཞུ་ཡ། འོ་དེ་ཡ་ལ་དེ་ངས་ལ་ང་ཚོ་ཐེངས་མ་གཅིག་འགྲོ་ཡིན་འདྲ། རྫོགས་ཚར་ཤག་ནེག་སི་སི་ཊོག་རྗེས་ནས་སླེབས་ཀྱི་རེད་ལ་ས། ཨ་ནི་འདི་བཞིན་འགྲོ་ཡ་བྱུང་མ་སོང་། ཨ་ནི་ད་ལྟ་སླེབས་ཤག་ལ་ས། ང་ཚོ་རོགས་པ་དང་ཉོས་འདུག་ཨ་ཡ། ཨ་ནི་ད་དེ་རིང་ང་ཚོ་ཉོ་ག་འགྲོ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་འོ་དེ་སྟོན་གྱི་སྟོན་གྱི་བྱེད་འོ་བསམ་ས། མཉམ་དུ་ཨ་ནི་གལ་སྲིད་བརྙན་ཐུང་བཟོ་ཡ་རག་ན་ཨ་ནི་ཌི་ཀེ་ཐི་ལོན་ནང་ལོགས་ཅ་ལག་ག་འདྲ་ག་འདྲ་ཡོད་མེད་རྣམ་པ་ཚོ་སྟོན་གོ་གི། སྤྱིར་བཏང་ཡིན་ད་ཨེ་འདྲ་ཁ་ནས་ད་མདོར་བསྡུས་རུ་ལབ་པར་བྱས་ན། ཨ་ནི་ཁྱེད་རང་ཚོ་ནང་ཆེན་ཅ་ལག་ད་ཡོད་མ་ར། ཡིན་ནའི་སི་པོར་ཊི་དང་ཁ་ལོ་ཨེ་ཌི་ཝེན་ཅར་ཨེ་འདྲ་སྒང་ལ་ཨ་ནི་ཅ་ལག་ཨེ་འདྲ་ཆ་ཚང་ཕ་གིར་ཡོད་རེད། ཨ་ནི་གལ་སྲིད་དམག་མི་འདྲ་བོ་རེ་ཞིག་ཡིན་པ་རེ་ཞིག་ན་ཨ་ནི་ཕ་གི་ལ་ཆ་ཚང་འདྲ་བོ་ཞིག་ཡོད་རེད་ལབ་ཞུ་ཡ་ཡིན་ར། ཨ་ནི་སྤྱིར་བཏང་གི་ཕ་གི་ལ་བྷི་རེན་ཌི་ད་ཨ་ནི་དམིགས་བསལ་ཡི་ད་ཡོད་མ། ཌི་ཀེ་ཐི་ལོན་དང་ཨ་ནི་ཌོ་མི་ནོ་སི་ལས་དེ་ཚོ་ཨ་ཅེ་ཨ་ནི་བྷི་རེན་ཌི་དེ་ཚོ་ཕར་ལ་རག་རེད། ཨ་ནི་གཞན་པ་ཁ་ལོ་སྦག་སྦག་དང་སའི་ཀལ་ཨེ་འདྲ་དང་ཨ་ནི་དེ་ཚོ། ཕར་ལ་ཝ་ཊར་བོ་ཊལ་ཡོད་ར། ད་ང་ཚོ་ཊེ་ཀིང་འགྲོ་དུས་ཙམ་པ་ཝ་ཊར་བོ་ཊལ་ད་ཊེ་ཀིང་ཅ་ལག་དཔེ་ཡག་པོ་རག་རེད་ཡ། ཨེ་འགྲོ་བྱས་ཨ་ནི་རྣམ་པ་ཚོ་ལ་སྟོན་གྱིན་སྟོན་གྱིན་བྱེད་དགོས་བསམ་སོང་ར། ཨ་ནི་དེ་རིང་ང་ཚོ་ཕར་འགྲོ་ཡ་ཡིན། ཨ་འདི་རྗེས་ནས་ཚུར་ནས་ཨ་ཉིན་གུང་ང་ཚོ་ནང་ལ་མོག་མོག་བཟོ་ཡ་ཞིག་ཡིན། འོ་དེ་མོག་མོག་བཟོས་ཨ་ནི་མཉམ་དུ་ད་ནུ་གུང་སེང་རྫོགས་འགྲོ་ཡོད་ར། ད་རེས་15་རྫོགས་འགྲོ་གི་རེད། ཨ་ནི་ཨེ་འདི་ཡིན་དུས་ཨ་ནི་ཁོང་ལ་སྨན་ཁང་ལ་ཁྱེད་ཤ་སི་ཝན་ཅིག་བཟོ་རོགས་བྱེད་ད་ལས། རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། འདི་ངས་ལ་ངེད་ཀྱིས་ཤ་སི་ཝན་བཟོ་དགོས་རེད། ཀུན་བཟང་སི་ཝན་ནན། ད་མི་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། ཁ་ཤས་ཉིན་ཆའི་ཚོང་ཁང་འདི་འདུག་ཀུན་བཟང་སི་ཝན་ཡོད་རེད་ལན་སྐད་ཆ་དྲིས་འདུག་ཡ། ཕྱིས་སུ་མེད་ལན་ཁ་ཆེ་ན་ན་ད་ཁ་སང་ཨ་མ་ན་ཨེ་འདྲ་བྱེད་དུས་ཨ་ནི་འདི་ཚོ་ཤ་འདི་ཚོ་གྲིབ་ཡོད་དོ། ཨ་ནི་འོ་འདི་ཡིན་དུས་ནང་ལ་ལས་ཀ་བྱས་ཏེ་དཀའ་ལས་འདུག་ཨ་ནི་སྤུ་གུ་དང་མཉམ་དུ་ཡོང་གི་མི་འདུག་འོ་དེ་ག་ཨ་ནི་རྣམ་པ་ཚོ་དགོངས་ངེས་མེད་པ་ཞུས་ལན་ཡོད་རེད་ཨ། ད་རིང་བརྙན་ཐུང་དེ་ཙམ། ཌི་ཀེ་ཐི་ལོན་སླེབས་ཡོད། ང་ཚོ་དེ་རིང་དེ་ལ་ཀུན་བཟང་ཆུ་ལྷམ་ཉོ་ནས་ཡིན། དེ་རིང་མེན་བུཊ་ཉོ་ནས་ཡིན་ཀུན་བཟང་ལ་ཡ་ཆུ་ལྷམ། ཆུ་ལྷམ་མང་པོ་འདུག་ཀ་ལར་ཚང་མ་སྔོན་པོ། གོ་མ་ཚོད་དོ། ཨ་མ་ཁྱེད་ནས་899། ཌི་ཀེ་ཐི་ལོན་དང་ངེས་ཡག་པོ་འདུག་འདི་འདུག་ར་ནུ་ཁོ་ལ་འདི། འོ་ད་ནང་སླེབས་ར་ཨ་ནི་ཁ་ལག་བཟོས་ཡིན། ཝང་ཁྱེད་རྣམ་པ་ཚོ་སྟོན་གོ། ཨེ་སོ། ཨ་མ་ཤི་ཡ། མིག་ཚ་ཟེར་ཡ། ད་རེས་མོག་མོག་བཟོ་ཡ་ཡིན་པ། འོ་དེ་བཙོང་ཙབ་དེ་ཡོད་ར། ཀུན་བཟང་ང་རོགས་པ་བྱེད་དེ་ཤི་སྟོན་འོང་ད། ཀུན་བཟང་ང་རོགས་པ་བྱེད་དེ་ཤ། ཀུན་བཟང་། ཀུན་བཟང་གདོང་པ་དེ་འདྲ། ཀུན་བཟང་ང་རོགས་པ་བྱེད་པར་ད། ཀུན་བཟང་མ་མ་ཧེལ་བྱེད་ཡ། ཨ་དེ་བཙོང་དེ་བྱེད་ར། མོག་མོག་བཟོས་ས་དེ་དཔེ་ཡག་པོ་འདུག་ཡ། ཅོ་པར་དེ་དཔེ་ཡག་པོ་འདུག་བཙོང་ཟ་བས་ལ་ཡ། གཞན་པ་མི་འདུག་ཨ་མ། ལག་པ་ཡི་རྩ་གོ་བྱུང་ད་མིག་ཡོད་ཚ་ཡ་རེད་ཤག་ཨ་འདི་གྲི་དེ་རྣམ་པ་ཚོ་ཧ་གོ་ཡ། ང་ཚོ་ཧ་རི་པུར་གྱི་སྐད་གྲགས་ཆེ་ཤོས་དེ་རེད་གྲི། ད་མིག་ཤི་ཡ་མིག་ཡོད་ཚ་ཟེར། ཨ་འདི་བཙོང་ཟ་དེ་རེད། འདི་གྲི་དེ་ང་ཚོ་ཧ་རི་པུར་ལ་སྐད་གྲགས་ཆེ་ཤོས་རེད་ཡ། རྣམ་པ་ཚོ་ཧ་གོ་ཡོད་ཀྱི་རེད། ང་ཚོ་ཧ་རི་པུར་ལ་གལ་སྲིད་ཡང་གྲི་ཡོད་ནས་ཁྱེད་རང་ཚོ་ཁྱེད་རྣམ་པ་ཚོ་ལ་ཡང་གྲི་ནང་ལ་ཡག་པོ་དགོས་ཡོད་ན་ཚེ་ཏོག་དང་ད་འདི་བཙོང་ཟ་བས་དང་འདི་ཡིན་ན་ཨ་ནི་ཧ་རི་པུར་ལ་ཉོས་ན་ཁེ་བོ་བྱས་ཨ་ནི་གྲི་དཔེ་ཡག་པོ་ཡོད་རེད་ནི་ཞེས་འདྲ། ང་ཚོ་སྔོན་མ་ཡིན་ན་ཧ་རི་པུར་ནི་ད་མི་མང་ཆེ་སྔོན་མ་ཡིན་ཏེ་ཧ་རི་པུར་ནི་ད་གྲི་སྔོན་མ་འཁྱེར་འགྲོ་གི་རེད་ཡ། ལོ་དེ་ཡ་ང་ཚོ་མང་ཆེ་མཁྱེན་གྱི་ཡོད་རེད་ནི་ཞེས། ཨ་ནི་ད་དེ་རིང་ང་ཚོ་ནང་ལ་བཙོང་ཙབ་བྱས་ཨ་ནི་མོག་མོག་བཟོས་ཡིན། ང་ཚོ་རོགས་པ་སྐད་བཏང་བྱས་ཡིན་པ། ཨ་ནི་འདི་རྗེས་ནས་ཨ་ནི་ང་ཚོ་ཀུན་བཟང་ང་ཚོ་དེ་རིང་སློབ་གྲྭ་གུང་སེང་རེད་ཡ། འོ་ནས་ཡིན་དུས་ཨ་ནི་ང་ཚོ་ཀུན་བཟང་ང་ཚོ་དེ་རིང་མ་གྷན་དྷི་པཱརྐ་ལ་བཙུན་མོ་ཟེར་ས་ཡོད་རེད། སྤུ་གུ་བ་ཞོ་དེ་ལ་ག་རི་བཏང་ཡ་ཡོད་རེད། ཁོ་ག་རི་ག་འུ་སྟོད་རོ་དེ་ཕ་བཙུན་མོ་ཟེར་ཡ་ཁྲིད་འོ་བསམ་སོང་། ཨ་ནི་ཁྱེད་རྣམ་པ་ཚོ་སྟོན་གྱི་ཡིན་བྱེད་གོ། ཨ་མ་མིག་ཚང་ཤེས་ས། ད་ཅིས། ད་དེ་ཁོ་ཞེ་དོག་ལོ་རེད། སྒྲིག་ཆས་ད་དོག་ལོ་ཡིན། ད་དེ་མི་ཤིན་ན་བཏང་ཡ་རེད། ཁོ་རང་དེ། ཨ་འདི་ཁ་སང་ཆུ་ལྷམ་རག་སོང་ཌི་ཀེ་ཐི་ལོན་ནས། ཁྱེད་རྣམ་པ་ཚོ་ཡང་གལ་སྲིད་མཆོད་ལྷམ་དགོས་ཡོད་ན་ཊི་ཀེ་ཊི་ལོན་ན་འདུག་མཆོད་ལྷམ་དཔེ་ཡག་པོ་འདུག་ཀ་ལར་སྙིང་རྗེ་མོ། རྒྱ་ཤོག་ག་ཞིག་བཞག་འདི་ཤེས་རག་པ་ཚ། མཆོད་ལྷམ་ཨ་ཡི་ད། ཁོ་སང་ད་རིང་ག་བྱས་རེད། ང་དེ་གཟུགས་པོ་བཀྲུས་དེ་རེད། ཁོ་སང་གཟུགས་པོ་བཀྲུས་ཨ་ནི་ང་ཚོ་འདི་བྱས་ཡིན། སོ་མེད་དེ་ཁ་སང་ཉོས་ཡིན་པ། ནའི་ཀ་ནས་ཡག་པོ་དཔེ་འདུག་ཕྲུ་གུ་ཆུང་ཆུང་ལ་ཀོལ་གེ་ཊི་ག་ཅིག་ཡ་ལོ་གསུམ་ཡ་སྟབས་རེད་ཤག་གཞན་པ་ཁོ་རང་ཡིན་ཟི་དང་འདི་རེད། ཀུན་བཟང་། ཀུན་བཟང་། དེ་འགྲོ་ཨ་མ་འགྲོ་མགྱོགས་པོ་འགྲོ། ནང་འགྲོ་དེ་དེ་བཞག་ད། ཡ་ཡ་ཡ་ཡ། ནང་དུ་ཀུན་བཟང་། ནང་དུ་ཡ། Happy. Mama, mama. ད་ག་ཡི་མ་འགྲོ་འདུག་རྣམ་པ་ཚོ། འདི་ཤ་ཟོས། ཤ་གཏུབ་ཡིན། ད་ཤ་ཟོས་ཟོས་ཡིན། ད་རེས་ཡང་རྣམ་པ་ཚོ་སྟོན་གོ། ཏན་ཏན་ཏན། ད་ནང་ད་རེས་མོག་མོག་ཟོས་རེད། ཨ་ཊ་དཀར་པོ་ཞིག་མོག་མོག་ཟོས་ཡ། སེ་བན་དང་ཊོ་མེ་ཊོ། ནེམ་ཙ་ད་ག་ནེམ་མེད་གུ་ས། ཁོ་རང་ཁོ་རང་ཟ་བར་ད་ག་ལ་ད། སི་པན་ཟོས་ཚར་ཡིན། འདི་དེ་ནུ་ཡ་ཁྱེར་འགྲོ་ཡ་རེད། ཤ་ཡག་པོ་ཆགས་ཤག་ཨོ་ད་དེ་སི་པན་ཁྱེར་འགྲོ་ཡ་རེད་ནུ་མ་ང་ལ། ད་འདི་ན་ཀི་ལོ་3་ཡོད་དོ། ཀི་ལོ་3་འདྲ་བོ་འདུག་ད་རྣམ་པ་ཚོ་ཚི་ལུ་མང་དྲན་བེད། འདི་བྱས་ཤག་ལགས་སོ། ཨ་ནི་ད་རིང་ད་ཁོ་འཁྱམ་ཁ་ཁྲིད་བྱུང་མ་ས་ག་ཞིག་ན་ལ་ད་ལས་ཀ་དཔེ་མང་པོ་ཆགས་སོ་ད་རིང་། ཞོགས་ཀས་ང་ཚོ་ཊི་ཀེ་ཊི་ལོན་ཨ་མ། ཞོགས་ཀས་ང་ཚོ་ཊི་ཀེ་ཊི་ལོན་འགྲོ། ཨ་ནི་འདི་རྗེས་ནས་ཨ་ནི་ང་ཚོ་ཨ། ཁོ་ཨོ་རྒྱ་ག་གྱུར། ཁོ་ཨ་ཅེ་དེ་མཛད་སྒོ་ཡོད་ད་ལ་མཛད་སྒོ། མགྲིན་པ། ཨ་ནི་ཞོགས་ཀས་ང་ཚོ་ཁོ་སློབ་གྲྭ་བཏང་ཡིན་པ་དང་པོ། ཨ་ནི་འདི་རྗེས་ནས་ང་ཚོ་ཊི་ཀེ་ཊི་ལོན་འགྲོ་ཕྱིན། འདི་རྗེས་ནས་ཨ་ནི་ཡང་ནང་ལ་མོག་མོག་བཟོས། ཨ་ནི་ཚ་འདི་རྒྱག་ཁོ་དུག་ལོག་ཚང་མ་བཀྲུས། ཨ་ནི་དེ་ནས་ཡང་ཨ་ནི་བེད་བི་ཟི་ཆགས་སོ། ཨ་ནི་རྣམ་པ་ཚོ་དགོངས་འགལ་མེད་པ་ཞུ། ཨ་ནི་ཡང་མཇུག་མ་གོང་ཚད་རོགས་ལ་ཨ་ནི་ང་ཚོ་ཁོ་ཁྲིད་ཡིན་ར། དེ་བྱས་ཨ་ནི་ད་རེས་བརྙན་ཐུང་དེ་ཙམ་ཡིན། ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་ཡོད་རེ་བ་ཡོད། ལགས་སོ། ཀུན་བཟང་།